ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་གོ་ད་དེ་རིང་ང་ཤ་བོའི་ཆི་ཟིག་གི་ཐོག་སྐད་ཆ་བཤད་རྒྱུ་རེད་ཟེར་གོ་ཁ། ཤིང་ཏོག་ཨར་མ་འདི་ཆི་ཟིག་ཡི་ད་ཆི་ཟེར་གོ་ནི་རེད་གོ། བདག་གཉེར་འགྲོ་ཡི་གོ། བདག་གཉེར་ཟེར་ན་ཤེས་ག། བདག་སྐྱོང་། རང་འདི་སྡོང་བོ་ཚོ་བཏབ་བཞག་ན། རང་འདི་ཤིང་ཏོག་མི་སྨིན་ནོ། དེ་ནས་ཤིང་ཏོག་སྨིན་ན་ར་འདི་ཡི་ཆེན་པོ་ཞིག་གི་རང་ཅིག་འདི་མི་ཚེ་ཆེ་ཡི་ལོག་གོ་ག། ད་ལྟ་ར་དོན་དག་ད་ར། དེ་སི་གི་དེའི་ཐོག་ནས་སྐད་ཆ་བཤད་གི། ད་སི་གི་ད་འདི་ཤིང་ཏོག་འདི་ཡིན་སི་གི་ཟེར་གོ་ནི་ར། འདི་ཡིན་སི་གི་ནི་ད་འདི་རེད། འདི་མི་ཚེ་སྐྱིད་དོ་ཁོ་གོ། ད་སོ་ཅིག་ཆེ་བ་བསྟན་འཇོག་གི། འདི་རེད། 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 འོ་ཡ། ད་འདི་ན་ནིང་སོ་ནས་མི་མ་སྐྱེས། ད་ལོག་ཤིག་སྟོབས་ཅན་སྐྱེས། ད་རྒྱུ་མཚན་ཆི་རེད་ཟེར་གི། ཤིང་ཏོག་ཨར་མ་འདི་ཡར་སྨིན་ཡོང་དུས་ན་ཆུ་མང་ང་བླུག་གོ་གི་ཡ། ཆུ། ང་འདི་ནང་འདི་ཟ་ར་ཆུ་ཟིག་བླུག་གོ་ནི་འདི་ཟ། ད་གི་སུ་ཅིག་ཁ་སྐད་གི་བཤད་སི་གི་ཆུ་སྐྱོགས་གང་ར་ཟིག་བླུག་བཞག་ནི་རེད་ཡ། སྐྱོགས་གང་ནང་འདི་ཟ་ར། དགོང་ཁ་ཡང་ཆུ་སྐྱོགས་གང་ར་བླུག་བཞག་ནི་འདི་རྩ། ཆབ་ར་འབབ་གོ་ན་དགོ་ནི་མ་རེད་གོ། ཡང་ཆབ་ར་འབབ་གོ་དེ་ཆུ་བླུག་ཆོག་ག། དེ་མི་མ་བླུག། ད་ཡིན་ད་གི་ད་ཤིང་ཏོག་ཨར་མ་འདི་རེད། ད་གི་ཆུ་ཁྲོམ་ར་ན་བཙོང་གོ་ནི་འཇམ་པོ་དེ་རེད། འདི་ཡིན་སི་གི་ནི་སོ་སོ་གི་ཆུ་བླུག་ཡི། སོ་སོ་གི་སྡོང་བོ་འདི་ད་བདག་གཉེར་འགྲོ་ཡི་ཧ་ཡི་བཞག་ན་ཡང་འདི་མ་ཡིག་གི་སུ་རྫས་འགྱུར་འདྲ་མི་འདྲ་བརྒྱབ། ད་སྐྱེ་ག་བཅུག་ནོ་ད་འདྲ་ནི་མ་རེད། འདི་ཡང་ཞིག་གི་འདི་ཆི་ཟེར་གོ་ཅན་འགྲོ་བོ་ད་འདི་མ་ཡིག་ད་འདྲ་ནི་མ་རེད་གོ། འོ་དེ་མི་ཟེར་རེད། དེ་སི་གི་ད་འདི་ཐོག་ནས་ཡང་ཤིང་ཏོག་ཨར་མ་འདི་ཆི་འདྲ་ཟིག་ཡི་ཅིག་བདག་གཉེར་ཡི་དགོ་གི། ཆི་ཟིག་ཡི་འདེབས་དགོ་གི། ང་ཤིང་ཏོག་ཨར་མ་འདག་ཞིག་གི་དགའ། ཁྲོམ་ར་སོང་ཚིག་གི་རྒྱུན་དུ་ཉོ་གི་ཡོད། གོང་ང་ཆེ་གི། དེ་རྒྱུན་དུ་ལག་ཉོ་རྒྱུ་ཡོང་བ་མ་འོང་གི་བསམ་དུས་བསམ་དུས། དེ་མི་ཟེར་ནི་ཡོད་ན་ནི་ང་འབྲེལ་བ་ཆེ་ད། སྒེར་ཐོག་ནས་འབྲེལ་བ་ཆེ་ད། ད་འདི་ཐོག་ནས་ང་ཅིག་ཆེ་ལས་བར་ཆེ་ལས་ཡིན་ནི་མ་རེད་ད། གང་ལྟར་ད་ང་ད་སྟོབས་ཅན་ཤེས་ནི་རེད་གོ། འདི་སྡོང་འདི་ང་མ་ཆུང་ཆུང་ང་ཚོ་འདི་མི་གི་ཆུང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 ་ཡིན་འདི་ནི་ང་ཆ་བོ་ང་འདི་ཡ་ད་ཆི་ཟེར་གོ་ནི་རེད་གོ། ད་བི་ཆུ་བླུག་གི་ད་ཆི་ཟེར་གོ་ནི་རེད་གོ། འདི་བདག་གཉེར་འགྲོ་ཡི་ད་བཞག་ནི་རེད། ད་ཐོག་མར་འདི་ད་བི་གང་གི་ཅིག་འདེབས་བཙུགས་ཡི་གོ་ན། འོ་དེ་གོ་དེ་ན་ང་ཅི་ཉམས་མྱོང་གི་མ་འདང་ནི་རེད། དེ་ནས་མགྱོགས་ཧ་ཡི་ཡ་ར་སྡོང་འདི་ཚོ་མ་སྐྱེས་ད། དེ་ནས་རིམ་བཞིན་ག་ལེ་ག་ལེ་ད་ང་ར་ཉམས་མྱོང་འགྲོ་ཡོད་ཅང་ནི་རེད། ད་ཡིན་ད་ག་ད་ཡར་ཟིག་ཤིག་གི་ད་ག་ཅི་ཤོག་ཅི་སྐད་ཆ་རེ་འདྲི་རྒྱུ་ཡོད་ན་ཆ་བོའི་སྐད་ཆ་དྲིས་ཁྱེར་ད་ར། ད་འདི་ཐོག་ནས་ད་ངག་ཤིག་གི་ཡ་ཧར་རྩོད་ཐུབ་ནི་རེད། འོ་ད་ད་གི་ད་དེ་རིང་སི་གི་2025གི་ཟླ་12ཚེས་30ཐམ་པ་འཐབ་མོ། འོ་འདི་མི་ཟིག་འདིར་སྙན་དུ་ལུས་གོ་གོ། ད་འདིར་འདི་ནས་གོ་རྒྱ་ར་ནང་ཟེར་ན་ད་གང་ལྟར་ངོ་རིག་སང་གི་འདི་ད་ཆི་ཟེར་གོ། འདི་ན་ཡང་འདི་རེ་ཅིག་སྐྱེ་གོ་གི། འདི་ཅང་མོ་འདི་ཚ་ལ་མེད། ཚ་ལ་མ་ད་ངོ་ཡ་ར་ཆེ་གི་ལོག་གི་མེད་གི། མི་ཆེ་གི་ད། འོ་དེ་མིན་ད་ང་འདི་ཚོ་གཏན་འཇགས་ནོ་དེ་ན། ཤིང་ཏོག་ཨར་མ་ལ་དགའ་མཁན་གི་ཟེར་གོ་ཁ་ལྷན་རྒྱས་གི། ད་འདི་ཆི་ཟིག་ཡ་འདི་འདེབས་དགོ་ནི་རེད་ཟེར་ཡ། ད་ཅིག་འདེབས་མི་ཤེས་མཁན་དེ་སུ་ང་ལ་འབྲེལ་བ་ཡོང་ན་ངག་ཤེས་གི་ལམ་སྟོན་འགྲོ་ཡི་ཧ་ཡི་གི་རེད་གོ། འོ་ཡ་སོ།